ད་གནའ་སྔ་མོ་སྔ་མོ་ས་ཆ་ཟིག་ལ་རྒྱལ་པོ་གཉིས་ཡོད་ཟེར། དེ་ནས་ད་སྟོད་ཀྱི་རྒྱལ་པོ་དེ་ལ་སྟོད་རི་ཤི་རི་ཁ་དང་སྨད་ཀྱི་རྒྱལ་པོ་དེ་ལ་སྨད་རི་ཤི་རི་མ་རྫོགས་སོ་ཟེར། དེ་འདྲའི་རྒྱལ་པོ་གཉིས་ནམ་ཡིན་ན་ག་ཡར་རི་མགོ་ལ་རི་དྭགས་ཟེར་འགྲོ་འདུག་གི་དེ་འདྲ་གཉིས་ཡིན་ཟེར། ཡིན་དུས་ཉི་མ་གཅིག་ལ་ད་སྟོད་རི་ཤི་རི་ཁ་གི་རྒྱལ་པོ་དང་སྨད་རི་ཤི་རི་མ་གི་དེ་འདྲའི་རྒྱལ་པོ་གཉིས་དེ་རི་མགོ་ཟིག་ནས་ཁོ་གཉིས་ཐུག་འོང་ཟེར། དེ་དུས་ད་ཁོ་གཉིས་དེ་ནས་ཇ་ཟིག་བསྐོལ་དེ་ལ་འདུག་དུས་དེ་ལ་དེ་ནས་སྟོད་རི་ཤི་རི་ཁ་གི་རྒྱལ་པོ་གིས་ཟེར་དེ་ནས་ད་དེ་རིང་ཁོ་མགྱོགས་ཀྱི་ཚེ་འགྲོ་དགོས་མ་གཏོགས་ཁོ་བཙུན་མོ་དེ་དེ་རིང་རྩིས་པ་སྐྱེལ་རིན་ཡོད་དེ་ཟེར། དེ་དུས་དེ་ནས་དེ་སྐབས་སུ་སྨད་རི་ཤི་རི་མ་གི་རྒྱལ་པོ་གིས་ཟེར་དེ་ནོ་བ་ད་ཁོང་ཚང་གི་བཙུན་མོ་ལ་ཡང་རྩིས་པ་སྐྱེལ་རིན་ཡོད་དེ་ཟེར་ཟེར་བཟོ་དུས། དེ་ནས་དེ་སྐབས་སུ་རྒྱལ་པོ་གཉིས་ཁ་འདྲ་ཐུག་དེ་ནས་ད་ངེད་གཉིས་ཀྱི་བཙུན་མོ་གཉིས་ཀྱི་བུ་དེ་སང་ཉིན་གཉིས་ཀ་བུ་ཡིན་ན་ནི། ད་ཕན་ཚུན་ཤིན་ཏུ་ནས་ཀྱང་གྲོགས་པོ་ད་བཟང་པོ་ཟིག་འགྱུར་རྒྱུ། དེ་ནས་གལ་ཏེ་གཅིག་དེ་ཚང་བུ་མོ་ཡིན་གཅིག་དེ་ཚང་བུ་ཡིན་དེ་འདྲ་ཟིག་ཡིན་ན། ད་ལོ་15་གི་སྟེང་ནས་སུ་ཚང་དེ་བུ་ཡིན་ན་དེ་ནས་བུ་མོ་དེ་ཚང་ད་མག་པ་ཡོང་དགོས་ཀྱི། ད་དེ་འདྲ་གི་ཁྱེད་ཚོ་གི་རོགས་ཀྱི་ཁོ་གཉིས་ཕར་ཚུར་གྲོས་འདྲ་བྱེད་ཡ་དེ་བྱེད་ཟིག་ཟེར་དུས་དེ་ལ་དེ་ནས་དེ་སྐབས་སུ་ཁོ་གཉིས་ཀྱིས་ད་ད་རེས་ཀྱི་གྲོས་བྱེད་རྒྱུ་ཡོངས་སུ་རྫོགས་པ་དེ་ཡིག་ཐོག་ལ་ཕར་ཡི་གེ་བྲིས་དེ་ནས། ད་མེ་མདའ་གི་ཉ་ང་ཚོ་དེ་ང་ཚོ་མདའ་རྒྱག་ས་ད་དེ་ཁུག་དེ་ཡིན་ཟེར་ནས་ཡར་ཡི་གེ་དེ་གཉིས་བཀྱག་དེ་བྱས་ཚར་དུས་དེ་ལ། དེ་ནས་གལ་ཏེ་ད་གཅིག་དེ་ཚང་གི་བུ་ཡིན་གཅིག་དེ་ཚང་བུ་མོ་ཡིན་ན་དེ་བུ་དེ་ལོ་15་གི་སྟེང་ནས་བུ་མོ་དེ་ཚང་ལ་མར་མག་པ་མ་ཡོང་ན། ད་དེ་འདྲ་དགྲ་རྒྱལ་གྱི་གི་དེ་འདྲའི་གྲོས་བྱས་མནའ་བཞག་དེ་འདྲའི་བྱས་དེ་ནས་ད་ཚོགས་རང་རང་སོ་སོ་རྒྱག་སོང་ཟེར། འགྲོ་དུས་དེ་ལ་དེ་ནས་ད་མར་གྱི་ཡོང་དུས་སྟོད་རི་ཤི་རི་ཁ་ཚང་གི་ད་བཙུན་མོ་གི་བུ་དེ་དེ་ནས་བུ་ཡིན་ཟེར། རྩིས་པ་དེ་བུ་ཡིན་ཟེར། དེ་ནས་སྨད་རི་ཤི་རི་མ་ཚང་གི་ད་འདི་བཙུན་མོ་ལ་སྐྱེ་རྒྱུ་གི་རྩིས་པ་དེ་བུ་མོ་ཡིན་ཟེར། བུ་མོ་ཡིན་དུས་དེ་ལ་དེ་ནས་དེ་འདྲའི་ཚེ་ཤེས་ཟེར། ད་བུ་བུ་མོ་གཉིས་དེ་ཡར་ཡར་ཡར་ཆེ་ཡི་དེ་རེད་དུས་ད་སྟོད་རི་ཤི་རི་ཁ་ཚང་དེ་དེ་འདྲ་བུ་ཡིན་ལེ། ཡིན་དུས་དེ་ནས་བུ་དེ་ད་ལོ་15་ཐུབ་ཟེར། ད་ལོ་15་ཐུབ་དུས་དེ་ལ་རྒྱལ་པོ་ད་སྔན་ཆད་དེ་ནས་སྨད་རི་ཤི་རི་མ་དང་སྟོད་རི་ཤི་རི་ཁ་ཁོ་གཉིས་ཀྱི་བར་དུ་ད་མནའ་བཞག་ཡོད་ཟེར་དེ་བརྗེད་སོང་ཟེར། བརྗེད་འགྲོ་དུས་དེ་ནས་བུ་དེ་ཉི་མ་གཅིག་ལ་ད་ཕ་རྒན་གྱིས་དེ་ནས་མེ་མདའ་དེ་ཁོ་དེ་ནས་རི་དྭགས་བསད་སོང་ཟེར། རི་དྭགས་བསད་འགྲོ་དུས་དེ་ལ་ད་རི་མགོར་ཐོན་དུས་ཁོ་རང་གི་དེ་ནས་མེ་མདའ་གི་ད་དེ་ཉ་ང་ཚོ་རེད་ད་ལག་པ་གིས་བཟུང་ས་དེ་གི་ནང་ནས་མར་གྱི་དེ་ད་ལྷོག་དེ་གི་ཟིན་གྱི་ལྟ་དུས་དེ་གི་ནང་ནས་མར་ཡི་གེ་ཟིག་ལྷུང་ཟེར། འདི་ཡི་གེ་དེ་ཆི་ཡིན་ནོ་བསམས་དེ་ནས་ཀྱེ་ལྟ་དུས་དེ་ལ་ད་སྟོད་རི་ཤི་རི་ཁ་ཚང་གི་དེ་འདི་རྩིས་པ་དང་སྨད་རི་ཤི་རི་མ་ཚང་གི་རྩིས་པ་དེ་ད་དེ་རྩིས་པ་དེ་གཉིས་སུ་བུ་ཡིན་ན་ད་ལོ་15་གི་སྟེང་ནས་ངེས་པར་དུ་དེ་ནས་གཅིག་དེ་ཚང་ད་བུ་མོ་ཡིན་གྱི་དེ་ཚང་ལ་མག་པ་འགྲོ་དགོས། གལ་ཏེ་ཀྱེ་མག་པ་མ་སོང་དུ་ཟེར་ཏེ་ད་ངེས་པར་དུ་དེ་འདི་དགྲ་རྒྱལ་གྱི་ཡིན་ཟེར་དེ་ནས་ད་དེ་འདྲ་གི་དེ་འདི་ཡི་གེ་ཟིག་བྲིས་ཡོད་ཟེར། ཡི་གེ་བྲིས་ཡོད་དེ་དེ་ལ་ད་བུ་གིས་འདི་ཆི་ཡིན་ནོ་བསམས་དེ་ནས་མགྱོགས་གི་མ་རྒྱག་ས་ད་ཕ་རྒན་དེ་ནས་སྟོད་རི་ཤི་རི་ཁ་ལ་ཟེར་དེ་ནས་ཨ་ཕ། ད་ཁོས་དེ་རིང་མེ་མདའ་གི་ཉ་ང་ནང་དུ་ན་ཀྱེ་དེ་ལ་འདི་གི་ནང་དུ་ན། ད་སྟོད་རི་ཤི་རི་ཁ་དང་སྨད་རི་ཤི་རི་མ་ཚང་གི་དེ་འདི་བུ་བུ་མོ་སུ་ཡིན་སོང་ན་དེ་འདི་བུ་དེ་ངེས་པར་དུ་དེ་འདི་བུ་མོ་དེ་ཚོ་ལ་མག་པ་འགྲོ་དགོས་ཚུལ་དེ་ཚོ་བྲིས་གི་མ་སོང་ན། དགྲ་རྒྱལ་དགོས་ཚུལ་དེ་འདི་ཆི་རེད་དེ་ཟེར་ཟེར་བཟོ་དུས་སྟོད་རི་ཤི་རི་ཁ་གི་དེ་འདི་ཟེར་དེ་ནི་འོ་ད། བུ་ཁྱོད་མགྱོགས་ཉར་བ་ཉིད་དུ་དེ་ནི་སྨད་རི་ཤི་རི་མ་ཚང་ལ་ད་མག་པ་འགྲོ་དགོས་དེ་མ་སོང་ནས་སོང་སྟེ། ད་དེ་འདི་དགྲ་རྒྱལ་གྱི་རེད་ཟེར་དེ་ནི་ད་ཕ་རྒན་གྱིས་དེ་ཟེར་ཟེར། དེ་ནས་སྨད་རི་ཤི་རི་མ་ཚང་གི་ད་གང་ལྟར་སྟོད་རི་ཤི་རི་ཁ་ཚང་གི་རྩིས་པ་དེ་བུ་ཡིན་པ་ཧ་གོ་སོང་དུས་དེ་ལ་ད་དགྲ་རྒྱལ་ཞིག་གི་གྲ་སྒྲིག་བྱས་དེ་ནི་ད་ལོ་15་གི་ཚེ་ན་མག་པ་མ་ཡོང་དུས་དེ་འདི་དགྲ་རྒྱལ་ཞིག་གི་གྲ་སྒྲིག་བྱས་དེ་ནི་བསྡད་འདུག་ཟེར། དེ་ནས་དེའི་སྐབས་སུ་ད་དེ་ནས་སྟོད་རི་ཤི་རི་ཁ་གི་དེ་འདི་བུ་དེ་ལ་སྲས་ལྷ་བུ་རྫོགས་སོ་ཟེར། སྲས་ལྷ་བུ་ལ་ཟེར་དེ་ནི། ད་སྲས་ལྷ་བུ་ཁྱོད་དེ་ནས་མགྱོགས་ཉར་བ་ཉིད་དུ་སྨད་རི་ཤི་རི་མ་ཚང་ལ་ཁྱོད་མག་པ་འགྲོ་དགོས། དེ་ནས་འགྲོ་དུས་དེ་ལ་ད་གཡོག་པོ་ཟེར་ལ་དེ་ནས་ནག་དེ་གཡོག་ཁྱོད་རྫོགས་ཀྱི་གཉེར་བཟོ་ཟེར་དེའི་གཡོག་པོ་དེ་དེ་ནས་མངགས། དེ་ནས་ལྷ་ཞིག་དང་པོ་ཐད་ཀར་རྫོགས་ཀྱི་ད་དེ་འདྲ་གི་ཁྱི་བཟོ་ཟེར་དེ་ཁྱི་དེ་ད་གང་ལྟར་ཁྱི་ཚུགས་ཀི་རོ་གི། མར་སྐེ་ཡ་འདྲ་བཞེངས། དེ་ནས་དེ་བཞེངས་པ་ཡང་ད་རྒྱུ་ནོར་ལོངས་སྤྱོད་མང་པོ་བཞེངས་བ་བཟང་གི། དེ་ནས་ད་གོས་ཆེན་གི་གོས་གང་དེ་བྱས་དེ་ནས་ད་ཚེ་བཟང་སྐལ་བཟང་ཟེར་ལ་བཏགས་དེ་ནས། དེ་ནས་སྟོད་རི་ཤི་རི་ཁ་ཚང་གི་ད་བུ་དེ་དེ་ནས་ད་ང་ཚོ་ལྷ་ཞིག་དང་པོ་ཐད་ཀར་དུ་གཞན་ཡང་རྟ་གཟུགས་སེང་ཆེན་དེ་ནས་གཡོག་པོ་ཟེར་ལ་ད་ནག་དེ་ཡོང་ཁྱུ་རྫོགས་ཀྱི་དེ་ཁྲིད་དེ་ནས་ད་སྨད་རི་ཤི་རི་ཁ་ཚང་རི་མ་ཚང་ལ་ད་མག་པ་ཡོང་དུ་མ་ར་རྒྱ་འོང་ཟེར། འགྲོ་དུས་དེ་ལ་དེ་ནས་འགྲོ་རན་ཁ་ཕ་རྒན་གྱིས་ཆི་ཟེར་ཟེར་ཟེར་ན། ད་དེ་ནས་རྒྱལ་པོ་གི་བང་མཛོད་ཀྱི་ནང་དུ་ན་ད་གཞན་ལ་མེད་པའི་གི་ཁྱད་ཆོས་ལྡན་པ་མདའ་གཞུ་བཟོ་ཟེར་དེ་མདའ་གཞུ་གཉིས་དེ་དེ་ནས་བུ་ལ་གཏད་དེ་ནས། ད་ཁྱོད་བུ་ཁྱོད་ལམ་ཁ་ནས་འགྲོ་དུས། དེ་ནས་མདའ་གཞུ་འདི་གཉིས་ཁྱོད་རྩ་བ་ཉིད་ནས་བོར་མ་བྱེད། དེ་ནས་ལམ་ཁ་ནས་ད་ཁྱོད་དེ་ནས་ཤ་བ་ཟིག་ཐུག་འོང་དེ་ཤ་བ་དེ་དེ་ནས་ངེས་པར་དུ་མདའ་རྒྱོབ་དེ་ནས་བསད་ཐུབ་དགོས། དེ་ནས་ད་ལམ་ཁ་ནས་ཁྱོད་འཕྱི་བ་འཕྱི་བ་དང་འདྲ་འཕྱི་བ་དཀར་པོ་ཟིག་ཐུག་འོང་། དེ་ངེས་པར་དུ་དེ་ནས་ཕྱག་འཚལ་དགོས། དེ་འཕྱི་བ་དཀར་པོ་དེ་ལ་ཁྱོད་ཀྱིས་ཕྱག་འཚལ་དགོས། རྩ་བ་ཉིད་ནས་དེ་ནས་བསད་མི་ཉན་ཟེར་དེ་ནས་ད་རྒྱལ་པོ་གིས་དེ་འདྲ་ཟེར་འོང་། གཞན་ཡང་རྒྱལ་པོ་གིས་ད་ཁུག་མ་གཉིས། ཁུག་མ་གསུམ་བཞེངས་ཟེར། ད་ཁུག་མ་གསུམ་བཞེངས་དེ་ནས་དེ་ནས་ཁུག་མ་གཅིག་གི་ནང་དུ་ན། ད་དར་དང་ནི། དེ་བཞིན་དུ་ད་རས་སྣ་འདྲ་མི་འདྲ་ད་དེ་ཁུག་མ་ཀུ་ལོ་ཡོད་ཟེར་གཅིག་དེ་ནས་ཁུག་མ་གཅིག་གི་ནང་དུ་ན། ད་ཟོག་གི་སྤུ་ཟེར་འདྲ་འདི་སྟག་གི་སྤུ་དང་ནི་ལུག་གི་སྤུ་ལ་སོགས་པ་ད་སྤུ་རིགས་འདྲ་མི་འདྲ་སེམས་ཅན་གྱི་སྤུ་འདྲ་མི་འདྲ་དེ་གང་སྐྱེ་འོས། དེ་ནས་གཅིག་གི་ནང་དུ་ན་ད་གསེར་ཚེར་མ་ད་དངུལ་ཚེར་མ་གསེར་ཚེར་དངུལ་ཚེར་དེ་གང་སྐྱེ་འོས་དེ་ནི་ད་དེ་འདྲའི་གི་སྟེང་དུ་ཁུག་མ་གསུམ་བཞེངས་དེ་ནི་ད་ང་འོང་། ང་དེ་དེ་ལ་དེ་ནས་དེ་སྐབས་སུ་ད་སྤུ་སྲིད་ལྷ་བུར་རྫོགས་རྒྱུ་དེ་དེ་ནས་ཚེས་བཟང་སྐལ་བཟང་ཟེར་གདངས་དེ་ནས་ད་སྨད་རི་ཤིང་རི་མ་ཚང་ལ་མ་པ་ཡོང་ཟེར་ཡ། འགྲོ་དུས་དེ་ལ་ད་གཙང་རྒྱུད་ཀྱི་ས་ཆ་མང་པོ་སོང་དེ་ནས་ཤ་གནས་ཆུ་ཐག་རིང་པོ་ཟེར་རེད་འདུག་ཟེར་གྱི་འགྲོ་དེ་བཙལ་སོང་བཙལ་སོང་སོང་གི་ཐ་མ་ལ་ད་ཉི་མ་སྐྱེལ་ལ་དེ་ནས་ཆུ་ཁ་ཟིག་ནས། འོ་དེ་ནས་ད་ཤ་བོ་དཀར་པོ་ཟིག་གིས་དེ་ནས་ཆུ་འཐུང་དུ་སོང་ཟེར། ཐོན་དུས་དེ་ལ་དེ་ནས་དེའི་སྐབས་སུ་སྟོད་རི་ཤིང་རི་ག་ཚང་དེ་ནས་བུ་དེ་གི་རྫས་དེ་ནས་ཡ་ཁོ་ར་ད་མ་ནས་དེ་ནས་ཤ་བོ་དཀར་པོ་ཟིག་གིས་ཆུ་འཐུང་དུ་ཟིག་ད་འདི་ཨ་ཕ་གི་ང་དེ་ནས་ལམ་ཁ་ནས་ཤ་བ་ཟིག་ཐོན་འགྱོ་དེ་ལ་མདའ་རྒྱོབ་ཟེར་འདི་ངས་དེ་ནས་མདའ་རྒྱག་དགོས་དགོས་དེ་ཟེར་ཟེར། རྫོགས་དུས་དེ་ལ་དེ་ནས་དེའི་སྐབས་སུ་གཡོག་པོ་ནག་དུ་ཡོང་ཆུ་དེ་རྫོགས་ཀྱི་དེ་གི་རྫས་དེ་ནས་ཨར་ཁོར་ཁྱོད་དེ་ལ་མདའ་མ་རྒྱག་མ་ཐུབ་པ་སྟོད་རི་ཤིང་རི་ག་ཚོ་བུ་སྨད་རི་ཤིང་རི་མ་ཚང་ལ་མ་པ་འགྲོ་དེ་ཟ་རྒྱུ་མེད་ཤག་ཟེར་འདི་ཟིག་གི་རྫོགས་རོ་ད་ཁྱོད་རྩ་བ་ཉིད་ནས་དེ་ལ་དེ་ནས་མདའ་རྒྱག་མི་ཉན་དེ་ཟེར་ཟེར། རྫོགས་དུས་དེ་ནས་དེའི་སྐབས་སུ་ད་སྟོད་རི་ཤིང་རི་ག་ཚང་བུ་དེ་གི་སྲང་ལ་སྟོང་ཟེར་ཨ་དེ་བདེན་པ་ཡིན་བསམ་གི་ད་ངོ་མ་དེ་ནས་ལམ་ཁ་ནས་ཤ་བ་ཟེར་དེ་ཚེ་དང་ཟ་རྒྱུ་མེད་ན་དེ་ཁྱེད་བཙན་བོ་ད་དེ་དེ་དེ་རྒྱག་ཉན་སོང་མ་གི་སོང་དུ་ཀྱི་རོ་ཤག་ཟེར། དེ་ནས་ཡང་ཀྱི་སོང་ཟེར་འགྲོ་དེ་ཟེར་ལ་ད་ཉི་མ་སྐྱེལ་ལ། ད་ད་ནུབ་དེ་འདི་སྤང་གཞུང་ཟེར་ནས་ཚོ་བ་དཀར་པོ་ཟིག་གི་ཕེབས་པའི་རྫས་དེ་ནི་ཚོ་བ་སྒོ་ནས་བལྟས་འདུག་ཟེར། ད་དུས་དེ་ལ་དེ་ནས་དེའི་སྐབས་སུ་ད་སྟོད་རི་ཤིང་རི་ག་ཚང་བུ་དེ་གི་རྫས་དེ་ནི་ཡ་ད་དེ་རེད། ཨ་ཕ་གི་ང་ལམ་ཁ་ནས་དེ་འདི་ཚོ་བ་དཀར་པོ་ཟིག་ཐོན་འགྱོ་དེར་དེ་འདི་ངེས་པར་དུ་ཚོགས་ཕུད་དགོས་ཟེར་ངའི་ཚོ་བ་འདི་ལ་ཚོགས་ཚ་དགོས་དེ་ཟེར། རྫོགས་དུས་དེ་ནས་དེའི་སྐབས་སུ་ནག་དུ་ཡོང་ཆུ་རྫོགས་ཀྱི་གཡོག་པོ་དེ་གི་རྫས་སུ་ཨ་རོ་ཨ་རོ་དེར་ཀིར་ཚོགས་མ་ཚ། ད་སྟོད་རི་ཤིང་རི་ག་ཚོ་བུ་དེ་ནས་སྨད་རི་ཤིང་རི་མ་ཚང་ལ་མ་པ་འགྲོ་དེ་དེ་ལ། ཚོ་བ་གི་ཕེབས་པའི་རྫོགས་དུ་ཡོང་དེ་ནས་ཚོགས་ཚ་དེ་ཚེ་འདི་སྐད་ད་དེ་དེ་ནས་དཔའ་མེད་ལ་ཤུ་དར་མ་ཟེར་རེད་གི་རྫོགས་རེད་དེ་ངེས་པར་དུ་དེ་ནས་མདའ་རྒྱག་དགོས་དེ་ཟེར། རྫོགས་དུས་དེ་ནས་དེའི་སྐབས་སུ་ད་སྟོད་རི་ཤིང་རི་ག་ཚང་གི་བུ་དེ་གི་དེ་བདེ་ལེན་ཡིན་ས་གི་སོང་དེ་ནས་ད། ཕ་རྒན་གི་དེ་ཡིན་ཤིན་ཏུ་ནས་ཁྱོད་མདའ་གི་རྩ་ཆེན་བཟོ་རྒྱུ་དེ་ནས་མདའ་གཞི་སྟེང་ལ་མདའ་རྒྱག་དེ་ནས་སྐྱེ་ཕོངས་ཟེར། ཚོ་བ་དཀར་པོ་དེ་གི་སྟེང་ལ་སྐྱེ་ཕོངས་ཟེར་ཚོ་བ་ལ་སྐྱེ་མ་ཕོག་ཟེར་དུས་ཚོ་བ་དེ་གི་དེ་ནས་མདའ་དེ་ཁུར་དེ་ནས་ཁང་གི་ནང་ཚུར་ཁང་ནང་ལ་འཛུལ་སོང་ཟེར། འཛུལ་དུས་དེ་ནས་དེའི་སྐབས་སུ་ད་ཤིན་ཏུ་ནས་ཀྱང་འགྱོད་པ་ཆེན་པོ་སྐྱེས་དེ་ནས་ད་ཕ་རྒན་གྱི་ནང་བཟོ་མདའ་ཡིན་འདི་ཉིད། ད་ཕ་རྒན་གྱི་མེ་ལག་རྩེ་མ་གི་ཟེར་མདའ་དེ་དེ་ནས་ཚོ་བ་གི་ཁུར་སོང་ན་ད་ཁོས་ངེས་པར་དུ་དེ་ནས་མདའ་དེ་ཚེ་ལ་མཐའ་རྩེ་དགོས་སུ་སོང་དེ་ནས། ད་དེ་ནས་གཡོག་པོ་ནག་དེ་ཡོང་ཆུ་དེ་དེ་ད་ད་རིག་དེ་ནས་སྟོད་རི་ཤིང་རི་ག་བུ་སྲས་ལྷ་བུ་གཉིས་ཚུར་ཁང་གི་སྒོ་ལ་ཐོན་དུས། ད་ཁྱེད་ཚེ་གོང་ཚེ་དེ་འདི་ཨ་ཕ་མདའ་ཡི་དེ་ངའི་ནང་ལ་ཕེབས་ཤིག་ཡོད་ལེ་རེད་ཟེར་ཟེར་རྫོགས་དུས་ད་ངེད་གཉིས་དེ་འདི་ཐབས་ཤེས་གཞན་པ་ཅིག་མེད་ལེ་རེད་ཚུར་ཁང་གི་ནང་ལ་འཛུལ་རྒྱུ་ཟིག་མ་གཏོགས་པར་གཞན་པ་ཐབས་ཤེས་ཅིག་མ་འགའ་དེ་ཟེར། རྫོགས་དུས། དེ་ནས་དེ་སྐབས་སུ་ད་ནག་དེ་ཡོང་ཆུ་དེ་ནས་གཡོག་པོ་རེད་ད་ཁྱོད་གཡོག་པོ་རེད་དེ་ཁྱོད་འཛུལ་དེ་ཟེར་ཟེར། རྫོགས་དུས་ནག་དེ་ཡོང་ཆུ་གི་རྩེ་དེ་ནི་ཁོ་འདི་ད། རྩ་བ། ད་ང་ཚོ་ཕ་ཡུལ་གྱི་སྐད་བཤད་ན་དེ་ནི། རྩ་དགུ་དགའ་བ་དགུ་ཐོག་རེད་འདྲ་རྫོགས་རེད་ད་གང་ལྟར་རྩ་བ་ཐང་ཅིག་ད་དེ་ང་ཚོ་གི་དེ་ནི་རྩ་བ་དེ་དགུ་རེད་དོ་ལེ་རེད་ད་ཁོ་རྩ་འདི་རྩ་དགུ་དགའ་བ་དགུ་དགུ་རེད་དེ་སུ་འདི་དེ་ནི་ད་གང་འདི་ནི་ཚུར་ཁང་ནང་ལ་སྐྱེ་འཛུལ་དགོས་ན་དེ་ནི་འཛུལ་ཐུབ་ཀྱི་མ་རེད་ད་ཁོ་གི་དེ་ནི་རྩ་བ་འདི་དེ་ཚུར་ཁང་གི་ནང་ལ་ཐུག་འགྲོ་གི་རེད། དེ་ནས་ཁྱོད་ཀྱི་གང་གི་དེ་དེ་ནི་རྒྱལ་པོ་གི་བུ་རེད་ད་གོས་ཆེན་ཆུང་ཆུང་གང་འདོད་ལ་རེད་ད་ཁྱོད་གོས་ཆེན་ཨ་ཆུ་ཐེ་ཤུ་དེ། དེ་ནས་གང་དེ་ནི་ནང་ལ་ཀྱི་འཛུལ་སོང་ན་འཛུལ་ཐུབ་ཀྱི་རེད་ད་ཁྱོད་འཛུལ་ན་དགའ་གི་རེད་དེ་ཟེར། རྫོགས་དུས་དེ་ནས་དེ་སྐབས་སུ་ད། འདི་བུ་དེ་གི་དེ་བདེ་ལེན་སང་གི་སོང་དེ་ནི་ད་བུ་སྲས་ལྷ་བུ་རྫོགས་ཀྱི་དེ་དེ་ནས་ད་གཡོག་པོ་ནག་དེ་ཡོང་ཆུ་དེ་སྒོ་ལ་བཞག་དེ་ནི་ཚུར་ཁང་གི་ནང་ལ་འཛུལ་སོང་། འཛུལ་དུས་དེ་ལ་ཡ་ར་ཚུར་ཁང་གི་བུ་དེ་ལ་ཀྱི་ཐང་ཟ་ད་ནང་དེ་ན་དེ་ནས་ཚོ་བ་དཀར་པོ་ཟིག་གི་ད་ཤིན་ཏུ་ནས་ཁྱོད་ཀྱི་ཁང་པ་ལྟ་བུ་ཟིག་གི་ནང་དུ་ན་ཚོ་བ་དཀར་པོ་དེ་ཡ་ག་ད་ན་ད་ཁྱེད་ཁྲི་འདྲ་ཙི་ག་རེ་ཏིག་སྟེང་དུ་ན་བསྡད་འདུག་ཟེར། འོ་དེ་དེ་ནས་དེ་སྐབས་སུ་ད་བུ་གི་རྫས་དེ་ནི་ཡ། ཚོ་བ་ལ་ད་ཁྱོད་དེ་ནི་ང་མདའ་ཡི་ཉིན་དུ་ཁྱེད་ཀྱི་སྟེར་རོགས་ཀྱི་དེ་མདའ་དེ་ཚེ་སྟེར་རོགས་ཀྱི་དེ་ཟེར་ཟེར། རྫོགས་དུས་ཚོ་བ་དཀར་པོ་དེ་གི་རྫས་དེ་ནི་ཡ་ལས་ངས་ད། མདའ་དེ་ངས་ཁྱོད་ཚེ་ལུས་དེ་དེ་ད་ཁྱོད་ཚེ་སྐྱིད་ཐང་ལས་དེ་ནོ་དེ་ཟེར་ཟེར། རྫོགས་དུས་དེ་ནས་དེ་སྐབས་སུ་མདའ་དེ་ཁུར་ལ་བསྟན་འོང་ཟེར་ད་མར་དེ་འདི་ཚུར་ཁང་གི་སྒོ་ལ་བཙལ་བས་དེ་བྱས་ཟེར། ད་ལྟོ་ཟེར་གཡོག་པོ་ནག་དེ་ཡོང་ཆུ་རྫོགས་ཀྱི་དེ་དེ་འདི་ཚུར་ཁང་གི་སྒོ་དེ་ཕར་དེ་འདི་རྡོ་ཟིག་གི་ཕར་བསུས་དེ་ནི་ད་རྩ་བ་ཉིད་ནས་ཚུར་བུད་ས་མེད་ལས་བྱས་དེ་ནས་བསྡད་འདུག་ཟེར། དེ་ནས་དེ་སྐབས་སུ་ཁོ་ཚེ་ཚེ་ངག་རོགས་ཀྱི་ཚེ་ཚེ་ཟེར་རྫོགས་དུས་དེ་ནས་ནོ་གཡོག་པོ་དེ་གི་རྫས་དེ་ནི་ད། ཁོ་དེ་ག་དེ་ཀྱི་ནི་ཁྱོད་དེ་འདི་ཚུར་ཁང་དེ་གི་སྒོ་ལ་མངགས་དགོས་ན། ད་འདི་ན་དེ་འདི་ཁེན་ལི་ཡ་ཟིག་བརྩི་དགོས་དེ་ཟེར། འོ་ད་ཁེན་ལི་ཁྱི་བརྩི་དགོས་ན་ཁོས་བརྩི་དེ་འདི་དེ་ཟེར་ཟེར། རྫོགས་དུས་ད་ཐོག་མར་ཙུག་ར་གཡོག་པོ་གི་རྒྱལ་པོ་གི་དེ་ནི་གཡོག་པོ་གི་ཚ་ཨ་ཙི་གཡོག་པོ་རྒྱལ་པོ་ལ་ཨེ་ཡོག་དེ་ནི་ད་ད་དེ་འདི་ཁུ་རུག་དེ་ནི་དེ་དཔག་ཚད་གང་འདི་ལ་རི་རྩ་པ། དེ་ནས་དེ་སྐབས་སུ་ད་གཡོག་པོ་དེ་གིས་རྫས་དེ་ནི་ད་གང་ལྟར་ཁྱོད་འདི་ཁང་འདི་གི་ནི་ཚུར་ཁང་འདི་གི་ནང་ནས་ཚུད་ཚེ་ཁོས་བུ་ཐག་བརྩི་དགོས་ན། དེ་ནས་གཡོག་པོ་དང་རྒྱལ་པོ་གཉིས་ཀྱི་གོ་ས་དེ་ཨེ་རྒྱས། དེ་ནས་ད་གོས་ཆེན་ཨ་ཤོ་དེ་ཤོ་དང་དེ་ནས་རྩ་པ་གཉིས་དེ་ཨེ་རྒྱས། དེ་ནས་ལྷ་ཞིག་དང་པོ་ཐད་ཀ་དེ་ཁོ་ལ་ཨེ་སྤྲད། ད་དེ་སྤྲད་ན་ཁོས་དེ་ནས་མངགས་རོགས་བྱས། དེ་མིན་ན་ནི་ད་རྩ་བ་ཉིད་དེ་ནས་ཁང་དེ་གི་ནང་ནས་ཚུར་མི་མངགས་ཟེར། དེ་ནས་ད་དེ་རྫས་རྫོགས་དུས་དེ་ནས་དེ་སྐབས་སུ་ད་རྒྱལ་པོ་གི་བུ་ཡིན་ན་གོ་ཁྱི་ཚེ་འདི་ཚེ་ཁྱི་མེད་ཚར་དུས་དེ་ལ་འོ་ད་ཡ་དེ་འདྲ་ཁོས་ཁས་བླངས་དམ་བཅའ་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་བྱས་ལེ་ཡིན། དེ་ཡིན་དུས་དེ་ལ་ད་ཁོ་ཅིག་ཅིག་མངགས་རོགས་ཀྱིས་དེ་རྫས་ཟེར། ད་དེ་སྐབས་སུ་དེ་ནས་གཡོག་པོ་དེ་གིས་ད་ད་རེས་ཀྱི་དེ་འདྲ་རྒྱལ་པོ་གི་བུ་དེ་ཚུར་མངགས་དེ་ནས། ཚུར་མངགས་ཚར་དུས་དེ་ལ་དེ་ནས་རྒྱལ་པོའི་བུ་གིས་ད་གོས་ཟས་ཆ་ཚང་བ་དེ་གཡོག་པོ་གིས་བསྐོན། གཡོག་པོ་གི་གོས་ཟས་ཡོངས་སུ་རྫོགས་པ་དེ་དེ་ནས་རྒྱལ་པོ་ལ་བསྐོན་དེ་ནས། རྒྱལ་པོའི་བུ་ལ་བསྐོན་དེ་ནས་ད་སོང་ཟེར། འགྲོ་དུས་དེ་ལ་དེ་ནས་དེ་སྐབས་སུ་ད་སྨད་ར་ཤི་ར་མ་ཚང་ལ་ཐོན་ཟེར། ད་སྨད་ར་ཤི་ར་མ་ཚང་གི་དེ་འདྲ་དམག་རྒྱག་གི་ཚ་གྲ་སྒྲིག་བྱས་ནས་བསྡད་འདུག་དུས་དེ་ལ་ད་ཉིན་གུང་འདྲ་ཟེར་ལ། འོ་མོ་ན་དེ་ནས་སྨད་ར་ཤི་ར་མ་ཚང་ལ་ཐོན་ཟེར། ཐོན་དུས་དེ་ནས་དེ་སྐབས་སུ་སྨད་ར་ཤི་ར་མ་ཚང་གི་ད་གང་ལྟར་ད་རིང་གི་གཡོག་པོ་དང་ནི་དེ་བཞིན་དུ་ད་དེ་དཔོན་པོ་གི་བུ་གཉིས་ལ་རྫས་དེ་ནས་ད་ཁྱད་པར་དུ་དེ་གཡོག་པོ་དེ་ལ་དྲི་བ་དེ་དྲི་དགོས་ལེ་རེད། དེ་ནས་རྫས་དེ་ནས་ད་ཁྱོད་དེ་ནས་ཕ་ལ་ཕ་མིང་ཅི་ཡིན། མ་ལ་མ་མིང་ཅི་ཡིན། བུ་ཁྱོད་ཀྱི་ཁྱོད་མིང་ཅི་ཟེར། དེ་ནས་ཁྱོད་འདི་ལ་འོང་དོན་ཅི་ཡིན་རྫས་དེ་ནས་ད་སྐད་ཆ་ཡོངས་སུ་རྫོགས་པ་ཅིག་དྲི་དུས། འོ་དེ་ནས་གཡོག་པོ་དེ་གིས་རྫས་དེ་ནས་འོ་ད་ཁོ་དེ་ནས་ཕ་ལ་ར་ཤི་ར་ག་དེ་ནས་མ་ལ་ད་གང་ལྟར་མ་ཡིན་གྱི་རྫས་བ་ནི་མ་རེད་དེ་ཡིན། དེ་ནས་ཁོ་རྒྱ་ལ་གང་དུ་གོས་ཆེན། དེ་ནས་ཁ་ལ་ཟ་རྒྱུ་ད་ཤ་མ་ཚིལ་སོང་། ཤ་མ་ཐལ་སོང་། དེ་ནས་ད་ཁོ་དགའ་སྒོ་ཅི་འདྲ་ཡིན་ན་ཤ་ཅིག་དང་པོ་ཐད་ཀར། དེ་ནས་ཁོ་གཡོག་པོ་ད་འདི་ནག་དེ་ཡོང་ཁྱུ་ལ་སོགས་པ་དེ་ཚོ་ཐམས་ཅད་ཡིན་རག་གི་དེ་ནས་ལོ་རྒྱུས་ཡོངས་སུ་རྫོགས་པ་བཤད། དེ་ནས་ད་ཁོ་དེ་ནས་ཕ་རྒན་གྱི་བཀའ་ལྟར་དུ་སྨད་ར་ཤི་ར་མ་ཚང་ལ་དེ་ནས་མག་པ་ཡོང་རག་གི་ད་ལོ་རྒྱུས་ཡོངས་སུ་རྫོགས་པ་བཤད། དེ་ནས་དེ་ཚེ་ཚེ་དེ་དེ་ལ་དེ་ནས་དེ་སྐབས་སུ་ད་དེ་ཚང་གི་དེ་ནས་ད་གཡོག་པོ་དང་ནི་དེ་རྒྱལ་པོ་གི་བུ་གཉིས་ནོར། དེ་ནས་གཡོག་པོ་ནག་དེ་ཡོང་ཁྱུ་རྫོགས་ཀྱི་དེ་ད་ད་རེས་ཀྱི་དེ་ནས་སྨད་ར་ཤི་ར་མ་ཚང་གི་རྒྱལ་པོ་སྲས་མོ་དེ་གི་དེ་ནས་མག་པ་བྱས་དེ་ནས་བསྡད་ཟེར། འདི་དུས་དེ་ལ་དེ་ནས་ད་རིང་གི་ད་རྒྱལ་པོ་གི་བུ་སྟོད་ར་ཤི་ར་ག་ཚང་གི་བུ་དེ་ད་དེ་ཚང་གི་དེ་ནས་གཡོག་པོ་བཞག་ཟེར། ད་ཤིན་ཏུ་ནས་ཁྱོད་དེ་ནས་རྟ་ནོར་ལ་སོགས་མང་པོ་དྲངས་འོ་ཟེར། ད་དེ་ཚོ་ཐམས་ཅད་དེ་ནས་རྫི་བོ་བྱས་དེ་ནས་ད་མངགས་ཟེར། མངགས་དུས་དེ་ལ་དེ་ནས་ལོ་གསུམ་བསྡད་ཟེར། ད་ད་རེས་ལོ་གསུམ་བསྡད་ཟེར། ད་དེ་གཡོག་པོ་དེ་གི་ད་རིང་གི་དེ། འོ། ད་སྨད་ར་ཤི་ར་མ་ཚང་གི་དེ་ནས་རྒྱལ་པོ་གི་བུ་མོ་དང་མཉམ་དུ་ད་ཁྱེད་རྒད་པོ་འདྲ་བྱས་དེ་ནས་དེ་འདྲ་བྱས་འདོད་དུས་དེ་ལ། དེ་ནས་ལོ་གསུམ་གི་རིང་དེ་ལ་ད་བྱིས་པ་གསུམ་སྐྱེས་ཡོང་ཟེར། ད་ད་རེས་ཀྱི་དེ་ནས་གཡོག་པོ་བུ་དང་ནི་རྒྱལ་པོ་ཚང་གི་བུ་མོ་དེ་གི་མཉམ་དུ་བྱིས་པ་གསུམ་སྐྱེས་ཡོང་ཟེར། དེ་ནས་སྟོད་ར་ཤི་ར་ག་ཚང་གི་བུ་དེ་གི་ད་གཡོག་རྒྱག་བསྡད་དོ་ལེ་རེད། འོ་དེ་དེ་ལ་དེ་ནས་ལོ་གསུམ་ཡར་མར་ཟིག་གི་ཚང་དེ་ནས་ཁུར་གི་བསམ་བློ་ཟིག་གཏོང་ཟེར། ད་དངོས་གནས་དྲང་གནས་ཁོ་འདྲ་ཡིན་ན། སྔན་ཆད་དེ་ནས་སྟོད་ར་ཤི་ར་ག་ཚང་གི་ད་རྒྱལ་པོ་གི་བུ་རེད། མདང་དེར་ཁ་ཚང་ཁོ་དེ་ནས་ད་ནག་དུ་ཡོང་ཁྱུ་རྫོགས་ཀྱི་འདི་གི་གཡོག་པོ་རེད། དེ་ནས་དེ་རེད་དེ་དེ་སོང་དེ་ནས་ད་ཁུར་གི་དེ་ནས་ཕ་ཡི་དྲིན་ཁྱད་པར་དུ་ད་ཁུར་གི་ཅིག་ཕ་མ་ཤིན་ཏུ་ནས་ཀྱང་དྲིན་དེ་རེད། དེ་རེད་དེ་དེ་ལ་དེ་ནས་དེ་སྐབས་སུ་ཁུར་གི་བསམ་བློ་ཟིག་གཏོང་ཟེར། ད་སྔན་ཆད་ཁུར་འགྲོ་རན་ཁ་ཕ་རྒན་གི་དེ་ནས་ད་འདི་སྲིད་ཚེ་སྔོན་ཚེ་དེ་ལ་ད་འདི་ཁུག་མ་གང་དེ་བཞིན་དུ་ད་ཟོག་གི་སྤུ་དང་ལུག་གི་སྤུ་སྟག་གི་སྤུ་ལ་སོགས་པ་སྤུ་འདྲ་མི་འདྲ་གི་དེ་ནས་ཁུག་མ་གང་དེ་ནས་རས་ཚེ། ད་རས་འདྲ་མི་འདྲ་དེ་ནས་ཁུག་མ་གང་གཞན་ཡོད་ལེ་རེད། ད་དེ་ཚོ་ཐམས་ཅད་ཚེ་ལྷོག་དེ་ཚེ་ཟེར། ད་ཕ་མ་གཉིས་ཤིན་ཏུ་ནས་ཀྱང་དྲིན་དེ་རེད་དེ་དེ་ལ། དེ་ནས་དེ་སྐབས་སུ་ཁུར་གི་དེ་ནས་དེ་རྒྱལ་པོ་གི་ནང་ཟེར་ད་སྤུ་དེ་ཚོ་ཐམས་ཅད་ས་ཚུགས་ཟེར་ལ། ད་ཉི་མ་གཅིག་ལ་ས་ཐང་ཟེར་ལ་ཚོ་གི་ར་རྒྱལ་པོ་ཚང་གི་རྩྭ་ར་ཡིན་སོང་ན་ད་ག་ལ་ཡིན་ན་ཀ་ཤི་ཟེར་ལ། དེ་ནས་སྤུ་དེ་ཚོ་ཐམས་ཅད་གཏོར་དེ་ནས། དེ་ནས་སྤུ་དཀར་པོ་ཐམས་ཅད་ལུག་ལ་འགྱུར་བ་ཤོག་ནག་པོ་ཐམས་ཅད་ཟོག་ལ་འགྱུར་བ་ཤོག་ད་ཁྲ་བོ་ཐམས་ཅད་རྟ་ར་འགྱུར་བ་ཤོག་ཟེར། དེ་ནས་སྤུ་དེ་སྐྱེ་རྟ་ཟེར་མར་ས་ཚུགས་ཡོད་ཚུལ་དུ་ཁྲལ་ཁྲལ་མར་དེ་ནས་རྟ་ནོར་ལུག་གསུམ་གི་གང་དེ་ནས་དེ་རེད་སོང་ཟེར། དེ་ནས་དེ་སྐབས་སུ་ཁུར་གི་དེ་ནས་ད་ད་རེས་ཀྱི་ཁུག་མ་ཡང་གཅིག་གི་ནང་དེ་ལ་ད་རས་ཚེ་མང་པོ་བཟོ་ལེ་རེད། དེ་གི་ནང་ནས་རས་དེ་ཚོ་ཐམས་ཅད་ཚེ་བླངས་དེ་ནས་ད་རས་དཀར་པོ་ཐམས་ཅད་གོས་ལ་འགྱུར་བ། ནག་པོ་ཐམས་ཅད་སྦྲ་ལ་འགྱུར་བ་ཤོག་ཟེར། དེ་ནས་ཡང་གཅིག་རྟ་དེ་བྱས་དེ་དེ་ལ་ད་ས་ཚུགས་ཡོངས་སུ་རྫོགས་པ་སྦྲ་དང་གུར་གི་སྦྲ་གི་ཕ་ཁྲ་ད་དེ་ནས་དེ་རེད་སོང་ཟེར། དེ་ནས་དེ་སྐབས་སུ་ཁུར་གི་སྲིད་ཚེ་སྔོན་ཚེ་དེ་ཚོ་གཏོང་གཏོར་དེ་ནས་ད་དེ་ནས་འདི་ས་ཚུགས་ཐམས་ཅད་སེར་པོ་གསེར་ལ་འགྱུར་བ། ད་འདི་དཀར་པོ་དངུལ་ལ་འགྱུར་བ། ཁམས་པ་དངུལ་ལ་འགྱུར་བ་ཟེར། དེ་ནས་གསོལ་བ་ད་དེ་བྱས་དེ་དེ་ལ་ད་ས་ཚུགས་ཡོངས་སུ་རྫོགས་པ་གསེར་དངུལ་གི་སྤངས་དེ་ནས་ད་ཤིན་ཏུ་ནས་ཀྱང་མང་པོ་ཟེར་རེད། དེ་འདྲའི་རེད་འོང་ཟེར། རེད་དེ་དེ་ལ་དེ་ནས་ད་དེ་འདྲ་གི་གུར་ཟིག་གི་ནང་དུ་ན་གུར་བསྡད་དེ་ཟེར། ད་ཟ་རྒྱུ་འཐུང་རྒྱུ་འདྲ་མི་འདྲ་རྙེད་དེ་རྫུ་འཕྲུལ་གི་སྟོབས་ཀྱི་སྒོ་ནས་དེ་གི་ནང་དུ་ལ་གྲགས་དེ་འདྲ་ཟིག་རེད་དོ་ཟེར། རེད་དེ་དེ་ནས་སྨད་ར་ཤི་ར་མ་ཚང་གི་ད་དེ་འདི་བུ་མོ་དེ་ཚོ་གི་ར་རྒྱལ་པོ་གི་སྲས་མོ་དེ་གི་སྐད་བཏགས་དེ་དེ་ལ་ད་རྒྱལ་པོ་ཚང་གི་རྩྭ་ར་གི་ནང་དུ་ན་ད་ཤིན་ཏུ་ནས་ཀྱང་དེ་འདྲ་གི་དེ་འདྲ་ཚོང་པ་ཡིན་སོང་ན་ཁྱེད་སོང་ན་འགྲུལ་བ་ཆེན་པོ་ཟིག་བབས་དོ་ཟེར། ད་ཡིན་གྱི་དེ་ད་ཟིག་སྲས་ལ་འོ་གི་དྲི་བ་བཙན་ཟིག་དེ་ཡིན་ལ། ཡིན་དེ་དེ་ལ་དེ་ནས་དེ་སྐབས་སུ་རྒྱལ་པོ་དང་བཙུན་མོ་ཡོངས་སུ་རྫོགས་པ་དེ་ད་ཤོར་འོང་ཟེར། ཡ་རྒྱལ་པོ་གི་རྩྭ་ར་གི་ནང་དུ་ལ་ད་འདི་འདྲ་གི་དེ་འདྲ་རྟ་ནོར་ལུག་གསུམ་མང་པོ་ཅིག་གཉིད་ལུག་ཆེན་པོ་ཅིག་ཤོར་འོང་ཟེར། ཤོར་དུས་དེ་ལ་དེ་ནས་ཁུར་གི་རྒྱལ་ཐང་རེ་ཁ་ད་སྲིད་ཚེ་སྔོན་ཚེ་དུ་ནི་སྤུ་དང་ནི་ད་དེ་བཞིན་དུ་དེའི་རས་ལ་སོགས་པ་ཡོངས་སུ་རྫོགས་པ་དེ་ཡར་བསྡུར་དེ་ནས་ཅི་ཡོད་ཟེར། དེ་དུས་དེ་ནས་རྒྱལ་པོ་ཚོ་རྒྱལ་ཐང་དུ་ད་ད་ཟེར་ཨ་ལ་དེ་ནས་འགྲུལ་བ་ཆེན་པོ་ཟིག་བབས་གི་ལས་དེ་སུ་རེད་གང་རེད་ཟེར་ཅེས་དྲི་བ་དྲིས་ཟེར་བ། ད་ཁོས་ད་བ་རྩ་བ་ཉིད་ནས་རེད་མ་དེ་དེ་ཟེར། དེ་ནས་བཟུང་སྟེ་དེ་སྨད་ར་ཤི་ར་མ་ཚང་གི་ད་དེ་བུ་མོ་དེ་གི་དེ་ནས་དོགས་པ་ཟ་སོང་ཟེར། ཡ་ད་འདི་དེ་གང་ལྟར་དེ་ནས་གཡོག་པོ་དང་ནི་དཔོན་པོ་གཉིས་ནོར་དུ་ཡོད་ཀྱི་ཤེས་ས་མ་གི་སོགས་དེ་ནས་དོགས་པ་ཟ་དེ་རེད་ཟེར། རེད་དུས། དེ་ནས་ཉི་མ་གཅིག་ལ་ཡང་། ད་ད་རིང་གི་དེ་འདི། སྟོད་ར་ཤི་ར་ག་ཚང་གི་བུ་དེ་ནས་སྲས་ལྷ་བུ་རྫོགས་ཀྱི་དེ་གི་ཡང་ ཡང་ཁུར་དེ་ནི་རྫི་བོ་འགྲོ་ས་ནས་ཕ་མ་གཉིས་ཤིན་ཏུ་ནས་ཁྱོད་དྲན་དེ་ནི་ཡང་སྔན་ཆད་ལྟར་དུ་ད་ཁུར་དེ་ནི་ཟོག་གི་སྤུ་ཐམས་ཅད་གཏོར། རས་ཐམས་ཅད་གཏོར། སྲན་ཐམས་ཅད་གཏོར་དེ་ནི་དེ་བྱས་དེ་དེ་ལ། ད་ས་ཚུགས་ཐམས་ཅད་དེ་ནས་རྟ་ནོར་ལུག་གསུམ་དང་ནི་དེ་བཞིན་དུ་ད་སྦྲ་གུར་གྱི་ཕ་དེ་ནི་ནམ་མཁའ་སྐར་ཚོགས་ས་ལ་ཕུབ་པ་ལྟ་བུ་ད་ཤིན་ཏུ་ནས་ཀྱང་འགྲོ་བ་རྒྱ་ཆེན་པོ་གི་ཚིག་ག་དེ་འདྲའི་ཟེར་འོང་། རེད་དུས་དེ་ལ་དེ་ནས་དེའི་སྐབས་སུ་ཁུར་དེ་ནི་གུར་དེ་འདྲ་ཟིག་གི་ནང་ལ་འཛུལ་སོང་། ད་ནང་དེ་འདྲ་ཟས་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲ་སྤྲང་བཟོ་ཟེར། འོ་དེ་དེ་ལ་ད་ནང་དེ་འདྲ་ཆང་འཐུང་དེ་ནས་ད་ཁུར་དེ་འདྲ་བཟི་སོང་ཟེར། བཟི་དུས་དེ་ལ་དེ་ནས་དེའི་སྐབས་སུ་རྒྱལ་པོ་ཚང་གི་རེད་ཟེར། ད་ཡོངས་སུ་རྫོགས་པ་ཤོར་འོང་ཟེར། ཡ་ད་ཕུ་ན་དེ་ནི་འགྲོ་བ་ཆེན་པོ་སྤ་གི་རྒྱལ་པོ་ཚང་ལ་གཉིད་ལུས་ཚེ་ལ་རེད་ཟེར་ནས་ཤོར་འོང་ཟེར། ཤོར་དུས། ད་སྲས་ལྷ་བུ་རྫོགས་ཀྱི་དེ་དེ་ནི་ཆང་གིས་བཟི་དོ་ལ་རེད། ད་རྩ་བ་ཉིད་ནས་ཁུར་གི་མ་དྲན་ཟེར། མ་དྲན་འདི་མ་ཤེས་ཟེར། མ་ཤེས་དུས་དེ་ནི་རྒྱལ་པོ་ཚང་ཡོངས་རྫོགས་པ་དེ་ལ་ཐང་དུས་དེ་ལ་ད་འདི་ཁྱེད་རེ་གང་རེ་རྫོགས་དུས་གུར་ཟིག་གི་ནང་དེ་ལ་འཛུལ་དུས་ད་སྲས་ལྷ་བུ་རྫོགས་ཀྱི་དེ་དེ་ནི་ནང་དེ་ལ་བསྡད་དོ་ཟེར། འདི་དུས་དེ་ནི་དེའི་སྐབས་སུ་སྨད་ར་ཤི་རི་མ་ཚང་གི་བུ་མོ་ད་ལྟ་ཟིག་དེ་ནག་སྡེ་ཡོན་ཁྱོད་ཚོ་གཡོག་པོ་དེ་གི་དེ་ནི་བཙུན་མོ་ཚེ་འདི་གི་དེ་གི་དྲིས་དེ་ནི་ད་ཁྱོད་ཀྱི་དེ་འདི་ཕ་ལ་ཕ་མེད་ཀྱི་རྫོགས་ལས་མ་ལ་མ་མེད་ཀྱི་རྫོགས་ལས་བུ་ཁྱོད་ཀྱི་ཁྱོ་མེད་ཀྱི་སེམས་ཟེར་དེ་ནི་སྐད་ཆ་ཡོངས་སུ་རྫོགས་པ་དྲིས་དེ་བྱས་དེ་དེ་ལ། དེ་ནས་དེའི་སྐབས་སུ་ཁུར་གི་དེ་ནས་ད་ཆང་གིས་བཟི་དོ་ལ་རེད། ད་སྐད་ཆ་དྲང་པོ་བཤད་དེ་ནས་ད་ཁོ་དེ་ནས་ཕ་ལ་ར་ཤི་རི་ཀ་རྫོགས་ལ་ཡིན། ད་མ་ལ་གང་ལྟར་མ་ཡིན། མ་གི་མ་ཡིན་རེད། དེ་ནས་བུ་ཁོ་ལ་སྲས་ལྷ་བུ་རྫོགས་ལ་ཡིན། དེ་ནས་ཁོ་གཡོག་པོ་ནག་སྡེ་ཡོན་ཁྱོད་རྫོགས་ཀྱི་དེ་རེད། དེ་ནས་མདོ་དེར་ཁ་ཚོ་ད་རྒྱལ་པོ་ཚང་གི་སྨད་ར་ཤི་རི་མ་ཚང་གི་དེ་ནས་མག་པ་བྱས་ནས་བསྡད་དོ་གི་དེ་རེད། དེ་ནས་ཁོ་ད་ལམ་ཁ་ནས་དེ་ནས་འཚོ་བ་དཀའ་པོ་ཟིག་ལ་ད་ཁོས་མདའ་རྒྱག་ཉིན་བྱས་དེ་ནས་ཚོགས་ཁང་གི་ནང་ནས་ད་འདི་ཁོ་ཚེ་མ་ཐར་དུས་དེ་ནས་གཡོག་པོ་དང་ནི་ད་དཔོན་པོ་གཉིས་ཀྱི་དེ་འདི་གོ་ས་རྒྱས་ས་ཡོངས་སུ་རྫོགས་པ་དེ་བཤད་དེ་ནས་དེ་བྱས་ཟེར། བྱས་ཏེ་དེ་ལ་དེ་ནས་ད་གཟོད་ད་རྒྱལ་པོ་ཚང་གི་དེ་ནས་ཤིན་ཏུ་ནས་ད་གང་ལྟར་དེ་ནས་འགྱོད་པ་ཆེན་པོ་སྐྱེས་དེ་ནས་ཧ་གོ་དེ་རེད་དུས་དེ་ལ། དེ་ནས་ནག་སྡེ་ཡོན་ཁྱོད་རྫོགས་ཀྱི་དེ་ད་རྒྱལ་པོ་ཚང་གི་དེ་ནས་སྨད་ར་ཤི་རི་མ་ཚང་གི་ཁྲིམས་ལ་བབས་དེ་ནས་ད་ཁྲིམས་ཁང་གི་ནང་ལ་བསྐྱལ་ཡོད་ཟེར། དེ་ནས་ད་གཟོད་ཁུར་གི་དེ་ནས་བཙུན་མོ་ཡ་ད་ད་གཟོད་སྨད་ར་ཤི་རི་མ་ཚང་གི་བུ་མོ་དེ་ཁུར་གི་བཙུན་མོ་ལོངས་དེ་བྱས་དུས་དེ་ལ། དེ་ནས་ལོ་3་གི་རིང་དུ་ན་ད་ལོ་3་ལ་བསྡད་ཟེར། ལོ་3་གི་རིང་དུ་ན་དེ་ནས་བྱིས་པ་གསུམ་སྐྱེས་ཡོང་ཟེར། ད་ལོ་3་དེ་ཆི་ཚད་ཀྱི་མ་རེད། ད་གང་ལྟར་དེ་འདི་ལོ་3་ལ་བྱིས་པ་གསུམ་སྐྱེས་དེ་ནས་དེ་འདྲའི་ཟེར་ཡོང་ཟེར། ད་གང་ལྟར་དེ་ནས་བཟུང་སྟེ་ད་སྟོད་ར་ཤི་རི་ཀ་ཚང་གི་བུ་དང་ནི་སྨད་ར་ཤི་རི་མ་ཚང་གི་བུ་མོ་གཉིས་དེ་ད་སྐྱེ་དགའ་བ་སྒང་དང་མཉམ་པ་བདག་བླ་མ་གཉིས་དེ་ཁྱོད་ལ་བསྐུར་དེ་ནས་བསྡད་ཟེར་ཟེར་གྱི། འོ་ང་ཚོ་གི་དེ་ནས་སྟོད་ར་ཤི་རི་ཀ་དང་སྨད་ར་ཤི་རི་མ་གཉིས་ཀྱི་ད་སྒྲུང་དེ་དེ་འདྲའི་ཟིག་གི་མཇུག་རྫོགས་སོང་བ་རེད། སྤྱིར་བཏང་གི་དེ་ནས་སྟོད་ར་ཤི་རི་ཀ་དང་སྨད་ར་ཤི་རི་མ་གི་དེ་སྒྲུང་དེ་ནང་དུ་ན། ད་གླུ་མང་པོ་ཞིག་ཕན་ཚུན་དེ་འདྲ་སྐད་ཆ་བཤད་ས་འོ་དེ་ལ་རེད། དེ་ནས་མདོ་དེར་ཁ་ཚང་ཡིན་ན་གི་ང་ཚོ་ད་ཡིག་ཐོག་ལ་ཕར་བཞག་ཟེར་དུས་ཚོད་ཐམས་ཅད་ད་སྤྱིར་བཏང་གི་འདི་སྟོད་ར་ཤི་རི་ཀ་དང་སྨད་ར་ཤི་རི་མ་གི་སྒྲུང་འདི་དེ་ནས་མདོ་དབུས་ཁམས་གསུམ་གི་ས་ཆ་ག་ས་ག་ནས་ཤེས་འདུག་སོ་ས་རེད། དེ་ཡིན་དུས་དེ་ལ། དེ་ནས་འདི་གི་ནང་དུ་ལ་གླུ་ཚིག་མང་པོ་བཟོ་ལེ་རེད། ད་གླུ་ཚིག་བཟོ་བ་ལེ་རེད། ད་ཡིན་ནའང་ད་ངས་གླུ་ཚིག་དེ་ཚོ་ཐམས་ཅད་གང་ལྟར་གྱི་དྲན་དགོས་ཁྱེད་མི་འདང་དགོས་ཁྱེད་འདང་མེད། དེ་ཡིན་དུས་དེ་ལ་ད་སྤྱིར་བཏང་གི་དེ་ནས་མདོར་བསྡུས་པའི་ཚུལ་གྱི་སྒོ་ནས་ང་ཚོ་དེ་ནས་སྟོད་ར་ཤི་རི་ཀ་དང་སྨད་ར་ཤི་རི་མ་གཉིས་ཀྱི་ད་སྒྲུང་དེ་དེ་འདྲའི་ཟིག་གི་མཇུག་རྫོགས་སོང་བ་ཡིན།